ཕྱི་ལོ་2017 ཟླ་བ་10པའི་ཚེས་4 རེས་གཟའ་ལྷག་པའི་ཉིན་འདི་ཨ་ནི་ཉི་ཧོང་ཏ་ཀ་སུ་ཐེབས་རྩ་ནས་བོད་མིའི་རྩ་དོན་འཐབ་རྩོད་དང་ཤེས་ཡོན་ལ་རྒྱབ་སྐྱོར་མཚོན་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་ཏ་ཀ་སུ་གཟེངས་རྟགས་འབུལ་བཞེས་ཀྱི་མཛད་རིམ་གཤམ་གསལ། མཛད་རིམ་མདོར་བསྡུས་ཤིག་སྙིང་བསྡུས་ཤིག་ཞུ་ཡས་ཡིན། དེ་དང་པོ་དཔལ་ལྡན་མཛད་གཙོ་རྣམ་པ་ཚོ་དང་ལས་བྱེད་རྣམ་པ་བཞུགས་གྲལ་འཁོད་ཡས་དེ་བྱས། ཨ་ནི་དེའི་མཚམས་ནས་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་ཌོག་ཊར་ཏ་ཀ་སུ་རྟེན་ཞལ་གཉིས་ཚོགས་ཕེབས་གནང་ཡས་ཀྱི་དེ་གྲུབ་པ་ཡིན། ཨ་ནི་དང་པོ་འདི་ལ་ཡ་ངས་ད་རིང་ང་ཚོ་དེ་ཨ་ནི་མཛད་སྒོ་བསྐྱང་ཡས་འདི་གི་བྱུང་རིམ་གྱི་སྐོར་ལ་ཡ་སྙིང་བསྡུས་ཤིག་ངོ་སྤྲོད་གསལ་བཤད་ཞུ་ཡས་ཡིན། ཨ་ནི་དེ་ད་ལྟ་ཌོག་ཊར་ཀ་སུ་ཡ་ཏ་ཀ་སུ་ཁོ་རང་ཨ་ནི་ད་ཇ་པན་ནང་ལ་ཡ་ད་ཨེམ་ཆི་སྐད་གྲགས་ཆེན་པོ་རེད། ཨ་ནི་ད་ནང་བཞིན་གྱི་ཁོ་རང་སྒེར་གྱི་ཐེབས་རྩ་དུ་བཙུགས་རྗེས་དེ་འདྲས་ཡོད་རེད། ཨ་ནི་ད་ནི་2014དུ་བ་ལ་ཡ་ཨ་ནི་ཇ་པན་ལ་ཡ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕ་གིར་ཆིབས་བསྒྱུར་གནང་དུས་སྒང་དེ་འདྲའི་སྐབས་ལ་ཡ་ཨ་ནི་ཕན་ཚུན་འབྲེལ་བ་བྱུང་རྗེས་དེའི་མཚམས་ནས་ཡ་ཤེས་རིག་ལས་ཁུངས་ལ་ཡ་ད་ང་ཚོའི་ན་གཞོན་ཚོ་གི་ཨ་ནི་སློབ་ཡོན་ཐོག་ལ་ཡ་ཁོ་རང་གི་རོགས་རམ་གནང་གི་ཡིན་ཟེར་བྱས་ཚུར་ཅིག་ཕེབས་བྱས་ཨ་ནི་དེ་འདྲས་ཞལ་བཞེས་ཐོབ་པ་རེད། འདི་ཐོབ་པ་གཞི་བཟུང་བྱས་རྗེས་ཨ་ནི་སྐབས་དེ་དུས་སྒང་ལ་ཡ་2014ལོ་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ལ་ཡ་རྒྱ་གར་གྱི་སྒོར་མོ་ད་འབུམ་100མན་ཙམ་རེད། ད་གང་ལྟར་འབུམ་83ལྷག་ཙམ་ཅིག་གི་ཨ་ནི་མ་འཛུགས་གནང་རྗེས་ཨ་ནི་Endowment Fund དེ་འདྲས་བྱས། ཨ་ནི་འདིའི་གི་ཨ་ནི་སྐྱེད་ཀ་གི་ཐོག་ནས་ཡ་ཨ་ནི་ལོ་རེ་ལོ་རེ་ལ་ཡ་སློབ་ཕྲུག་ཚོ་ལ་སློབ་ཡོན་ཕུལ་ཡས་ཀྱི་དེ་འདྲས་དུས་དུས་སྒང་ལ་ཡ་རོགས་རམ་གཅིག་གནང་བ་རེད། ཨ་ནི་ད་ཡང་ད་ལོ་བསྐྱར་དུ་ཨ་ནི་ད་ཉེ་བའི་ཆར་ལ་ཡ་ཤེས་རིག་ལས་ཁུངས་ལ་ཡ་ད་ང་ཚོའི་དེ་ཧི་མ་ཅལ་མངའ་སྡེ་གཞུང་ནས་དཔེ་མ་སྲིད་བཀའ་དྲིན་ཆེན་པོའི་ཐོག་ནས་ཡ་ཨ་ནི་ཨེམ་ཆི་གི་ད་ལྟ་ཞབས་བཀྱག་དེ་འདྲས་འཕར་མ་གནང་བྱས་འདུག་སེ་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ལོ་འདི་ལ་ཡ་སློབ་ཕྲུག་གསར་པ་ཁོ་རང་སློབ་ཕྲུག་བརྒྱད་འདུག་སེ་བྱས་ནས་ཡོད་རེད། ཨ་ནི་འདིའི་ནང་ནས་སློབ་ཕྲུག་གསུམ་གྱི་ཨ་ནི་སློབ་ཡོན་འདི་གྱད་དེ་ཨ་ནི་ཤེས་རིག་ལས་ཁུངས་ནས་འདུག་སེ་སྦྱར་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲས་དང་འབྲེལ་བའི་གི་ཐོག་ནས་ཡ་ཨ་ནི་ད་རིང་འདིར་ཌོག་ཊར་ཏ་ཀ་སུ་ཁོ་རང་འདིར་ཕེབས་པའི་གི་ཞོར་ལ་ཡ་ཨ་ནི་གཟེངས་རྟགས་དེ་འབུལ་བཞེས་མཛད་པའི་གི་མཇུག་ལ་ཡ་ཨ་ནི་ཤེས་རིག་ལས་ཁུངས་ཀྱི་མཛད་གཙོ་རྣམ་པ་དང་བཀའ་མོལ་གནང་རྗེས་ཨ་ནི་འདིའི་གི་ད་སྨན་པའི་སློབ་སྦྱོང་བྱེད་མཁན་ཚོ་གི་ཆེད་དུ་ལ་ཡ་ཨ་ནི་སློབ་ཡོན་ཕུལ་ཡས་ཀྱི་འདི་གྱད་དེ་ཨ་ནི་ཞལ་བཞེས་ཐོབ་རྗེས་དེ་འདྲས་ད་ལྟ་བཀའ་མོལ་འགྲོ་བཞིན་པ་རེད་ཟེར་ནས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ད་རིང་འདི་ང་ཚོ་མཛད་སྒོ་འདི་རྩ་བའི་ང་ཚོའི་མཛད་སྒོ་འདི་ད་བཀའ་དྲུང་ཡིག་ཚང་ནས་འདུག་སེ་མར་གོ་སྒྲིག་ཞུས་པ་རེད་མ་གཏོགས་གཞི་རྩའི་གི་མཛད་སྒོའི་གི་ད་ག་རེ་ཟེར་དགོས་རེད། དེ་བྱུང་རིམ་དང་ཨ་ནི་འགྲོ་སོང་ལ་སོགས་པ་ཆ་ཚང་ཅིག་ཨ་ནི་ཏ་ཀ་སུ་ཐེབས་རྩ་ནས་བཏང་གནང་གི་ཡིན། ཨ་ནི་ཁྱེད་རང་ཚོ་གི་དེ་ལ་ཡ་མཐུན་འགྱུར་བྱས་བྱས་ཨ་ནི་དེ་མཛད་སྒོ་ཅིག་གོ་སྒྲིག་བྱེད་རོགས་གྱིས་ཟེར་བྱས་ཁ་སང་སྔོན་ནས་འདུག་སེ་ཕྱག་བྲིས་འབྱོར་བྱས་ཨ་ནི་དེའི་ཐོག་ནས་ད་རིང་དེ་བཀའ་དྲུང་ཡིག་ཚང་གིས་ཨ་ནི་དེ་ལ་ཡ་ད་རིང་དེ་གི་མཛད་སྒོ་དེ་འདུག་སེ་བྱས་བྱས་གོ་སྒྲིག་ཞུས། ཨ་ནི་ད་རིང་ཉིན་གུང་ཨ་ནི་ཌོག་ཊར་ཏ་ཀ་སུ་ཁོང་རང་གིས་ཨ་ནི་ང་ཚོའི་ད་སྲི་ཞུ་ལས་བྱེད་པ་རྣམས་ཨ་ནི་གཙོ་བོ་ང་རང་ཚོ་གཅིག་བོད་མིའི་གི་རྩ་དོན་ཐོག་ལ་ཡ་ད་ཕྱག་ལས་གནང་མཁན་གྱི་སྣེ་ཁྲིད་བྱེད་མཁན་གྱི་འགོ་ཁྲིད་མི་སྣ་དེ་གྱད་དེ་ཡིན་པ་སོང་ཙང་ཨ་ནི་དེ་ལ་ཡ་རྒྱབ་སྐྱོར་དང་ཨ་ནི་ཐུགས་བརྩེ་གི་མཚོན་བྱེད་དུ་ཡ་ཨ་ནི་ཉིན་གུང་གི་གསོལ་ཚིགས་ཅིག་ཡང་འདེགས་འབུལ་ཞུ་གི་ཡིན་ཟེར་བྱས་ཁ་སང་འདུག་ཞལ་བཞེས་གནང་བྱས་བཀའ་ཕེབས་པ་རེད། ཨ་ནི་འདི་ད་རིང་ཉིན་གུང་ང་ཚོ་གསོལ་ཚིགས་འདི་གྱད་དེ་བཀྱག་གྲུབ་པ་རེད། འདུག་སེ་ཡིན། ཨ་ནི་ད་ད་ལྟ་དེ་མཛད་སྒོ་འདི་བྱས། ཨ་ནི་མཛད་སྒོ་འདིའི་གི་མཛད་སྒོ་འདི་གྲུབ་པ་ད་ག་གྲུབ་མ་ཐག་ལ་ཡ་ཨ་ནི་དེ་གསོལ་ཇ་བཞེས་ཏོག་ཅིག་ཡང་འདུག་སེ་བྱས་གོ་སྒྲིག་ཡོད་ཟེར་བྱས་ལས་བྱེད་ཚོ་ལ་འདི་ཞུ་ཡས་ཡིན། འདི་གྱད་ཚང་མ་ད་ག་ད་ ད་ག་སུ་ཐེབས་རྩའི་གི་ངོས་ནས་ཡ་འདུག་བྱས་བྱས་ཨ་ནི་གོ་སྒྲིག་གནང་པ་ཅིག་རེད། ད་འདི་ལ་ཡ་མཐུན་འགྱུར་དེ་ང་ཚོ་བཀའ་དྲུང་ཡིག་ཚང་འདུག་ཞུས་པ་ཡིན་ཞེས་བྱས་འདི་ཅིག་ཞུ་ཡས་ཡིན། ཨ་ནི་འདིའི་ཐོག་ལ་ཡ་ད་རིང་འདི་ཨ་ནི་ད་ལྟ་མཛད་གཙོ་རྣམ་པ་ཚོ་ཨ་ནི་གདན་ཞུ་གནང་རོགས་གནང་། བྱས་བྱས་ཁ་སང་ཕི་ནས་ཚུར་འགྲོ་འགྲོ་ཁོ་རང་ཚོ་ཐེབས་རྩ་ནས་འདུག་ཚུར་རེ་འདུན་གནང་གི་འདུག་ཨ་ནི་དེ་འདྲ་གཞི་བཟུང་བྱས་བྱས་ད་རིང་འདི་ང་ཚོའི་བཙན་བྱོལ་བོད་མིའི་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཨ་ནི་ཁྲིམས་ཞིབ་པ་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་དེ་དཔལ་ལྡན་བོད་མི་མང་སྤྱི་འཐུས་ཁོང་ཚོགས་གཙོ་མཆོག་གིས་དབུས་པའི་གི་ཨ་ནི་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་རྒྱས། ཨ་ནི་ད་ག་ནང་བཞིན་གྱི་དེ་ང་ཚོའི་རང་དབང་ཅན་གྱི་སྡེ་ཚན་ཨ་ནི་འོས་བསྡུ་གི་སྤྱི་ཁྱབ་འགན་འཛིན་དང་ཨ་ནི་སྲི་ཞུ་ལས་བྱེད་ཨ་ནི་འདེམས་བསྐོ་ལྷན་ཁང་གི་འགན་འཛིན་གཅིག་ལྕོགས་མཆོག་དང་ཨ་ནི་ད་ག་ནང་བཞིན་གྱི་སྤྱི་ཁྱབ་རྩིས་ཞིབ་ཀྱི་འགན་འཛིན་འདི་གྱད་དེ་བྱས། ཨ་ནི་འདིའི་ཐོག་ལ་ང་ཚོའི་དེ་དཔལ་ལྡན་བཀའ་བློན་རྣམ་པ་ཚོ་བྱས་བྱས་ཨ་ནི་འདུག་ད་རིང་འདིའི་མཛད་སྒོའི་ཐོག་ལ་ཡ་ཨ་ནི་གདན་ཞུ་ཕུལ་བ་རེད། ཨ་ནི་འདིའི་གི་ཐོག་ནས་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་ཞུ་བ་དང་། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཨ་ནི་ང་ཚོའི་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡ་ཨ་ནི་ཌོག་ཊར་ཏ་ཀ་སུ་ཨ་ནི་བསྟན་བཤད་གཉིས་ལ་ཡ་ཨ་ནི་འཚམས་འདྲི་ཞུ་རྒྱུ་ཡིན་ཞེས་འདི་ཞུ་ཡས་ཡིན། Please welcome Dr. Takasu and Mrs. Takasu to CDA Dharamshala. ཨ་ནི་དེའི་མཚམས་ནས་ཡ་ཨ་ནི་ད་ད་ལྟ་ཏ་ཀ་སུ་གཟེངས་རྟགས་དེ་ཨ་ནི་འབུལ་དགོས་པ་དང་ཨ་ནི་འདིའི་གི་དམིགས་ཡུལ་རྒྱབ་ལྗོངས་ཀྱི་སྐོར་ལ་ཡ་ཨ་ནི་ཌོག་ཊར་ཏ་ཀ་སུ་ཁོང་རང་ནས་ཨ་ནི་གསལ་བཤད་ཀྱི་གསུང་བཤད་ཅིག་འདུག་སེ་མར་ཕུལ་ཡས་ཡིན། Now, I request Dr. Takasu to explain the significance of the Takasu Award, please. Thank you very much. Nice introduction. I'm very glad and to meet you, everybody. Sorry, my English is very poor. So, He will answer. So, translate to Tibet. 皆さんに会えてとても嬉しいです。 I'm so happy to see everyone here. ロブサン・センゲ博士は、僕が一番尊敬している政治家です。 Palden Shigella, the Lobsang Sangay la, this is the person whom I really, you know, pay the biggest my respect to the respect. このような素晴らしいリーダーを持ったチベットの、亡命したチベットの方たち、それから祖国に残っているチベットの方たちはとても幸せだと思います。 You Tibetan people who had such a great leader like Lobsang Sangay la is really the happiest people. That's what I think. 私を見てお分かりでしょうけど、チベットの方たちと日本人とはほとんど心も外見も同じです。 I think the Tibetan people and we Japanese people has a lot of similarity, like in the way we think about the things and the way we live, and everything is so similar, I think. チベットの方たちが迫害されているのを見て、私は家族がいじめられているような深い悲しみを覚えます。 When I hear, like, you know, Tibetan people are suffering, then I really feel like my own family is suffering. 家族の幸せを壊す敵と戦う一番の力は武器や武力ではありません。 So we have to fight not with, you know, using the violence or the kind of, you know, koten, you know, the lots of, you know, the things to harm others, but with a, you know, heart. We have to, you know, the protect our, you know, family with a heart. 一番大きい力は子どもたちに与える教育の力です。 And we have to protect our children by giving a good education. 教育と信仰さえあれば、必ず次の世代は勝者、勝つ勝者になります。 If we give younger generation with good education and, you know, good-hearted, you know, things, and then the next generation, we can really put a big hope for them. 私は生きている時に稼いだお金を全部地上に還元していく計画を立てています。 I'm really planning whatever I earn from my job, I want to contribute for the sake of these, you know, the biggest purpose. これからのチベットの子どもたちの教育にできるだけ援助をするということを誓います。 And then here, I want to swear that I really want to contribute best of my, from the depth of my heart, and as much as I can with the money. チベットの子どもたち、将来の子どもたちがロブサンセンゲ博士のような立派な人に育ちますように。 And I really hoping like the new generation, the younger generation, the student and the younger people will grow up such a great person like Lobsang Sangay. Thank you very much. それで、メダルを。 ད་ལྟ་དེའི་མཚམས་ནས་ཡ་ཨ་ནི་ཌོག་ཊར་ཏ་ཀ་སུ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཏ་ཀ་སུ་གཟེངས་རྟགས་འབུལ་བཞེས་གནང་རྒྱུ་ཟེར་འདི་གཟེངས་རྟགས། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་སྐུ་ངོ་བློ་བཟང་སེང་གེ་མཆོག་ནས་གཟེངས་རྟགས་འབུལ་བཞེས་ཀྱི་གསུང་བཤད་གནང་རྒྱུ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དབུས་པའི་སྲི་ཞུ་བ་ལས་བྱེད་རྣམ་པ་ཚང་མ། ཐོག་མར་དེ་ལ་ངས་བོད་མི་སྒྲིག་འཛུགས་ཚབ་བྱས་བྱས་ཌོག་ཊར་ཏ་ཀ་སུ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་བཀའ་དྲུང་ནས་གསུངས་པ་ནང་བཞིན་རེད། གཞི་རྩའི་ད་ཌོག་ཊར་ཏ་ཀ་སུ་དེ་སྔ་ནས་ཅིག་བོད་དོན་ལ་རྒྱབ་སྐྱོར་ཡོད་བཞག་པ་བྱས། ཨ་ནི་2014ལོ་རྡ་རམ་ས་ལ་ཕེབས། དམིགས་བསལ་ཨ་ནི་བཀའ་ཤག་ནས་ཤེས་ཡོན་འདི་གལ་ཆེན་པོ་ཞེ་པོ་ཡིན་བྱས་བྱས། ད་གལ་ཆེན་པོ་ཡིན་བྱས་བྱས་ང་ཚོས་འབད་བརྩོན་གནང་བ་དེ་ལ་ནི་རྒྱབ་སྐྱོར་ཡོད། ཨ་ནི་བོད་སྤྱི་པ་རྩ་དོན་དོན་དག་ལ་ཡང་རྒྱབ་སྐྱོར་ཡོད་བྱས་བྱས། ཨ་ནི་དེ་སྔ་ནས་ཅིག་ཕྱག་རོགས་གནང་དང་གནང་མུས་རེད། ཨ་ནི་དེ་ནས་ད་ང་ཉི་ཧོང་ལ་ཐེངས་འགའ་ཤས་ཤིག་འགྲོ་བའི་སྐབས་ལ་ཁོ་རང་ཕ་གིར་མཇལ་མྱོང་། མཇལ་སོང་། ག་དུས་ཡིན་ནའི་མཇལ་བའི་སྐབས་ལ་ཁོ་རང་གོང་ས་མཆོག་ལ་ཡིན་ནའི་ཡང་བརྩི་བཀུར་ཧ་ལས་པའི་ཆེན་པོ་བྱས། བོད་དོན་ལ་སྙིང་ཐག་པ་ནས་རྒྱབ་སྐྱོར་གནང་མཁན་བྱས། ཨ་ནི་བོད་མི་སྒྲིག་འཛུགས་ལ་ཡིན་ནའི་ཡང་རྒྱབ་སྐྱོར་བྱེད་འདོད་ཡོད། བྱེད་ཀྱི་ཡིན་བྱས་བྱས། ཁོ་རང་དུས་རྟག་ཏུ་གསུངས་བསྡད་ཀྱི་འདུག། འདི་ནས་དམིགས་བསལ་ཁོ་རང་སྨན་ཁང་ད་ཁོ་རང་ཨེམ་ཆི་སྐད་གྲགས་ཆེན་པོ་ཞེ་དྲག་རེད་ཉི་ཧོང་ནས། ཨ་ནི་ཁོ་རང་སྨན་ཁང་ལས་ཁུངས་ལ་དེ་སྔ་ཡིན་པ་ཡིན་ན་རྒྱ་ནག་རང་ནས་རྒྱ་མིའི་གི་ད་ཚོང་པ་ཆེན་པོ་དང་སྙན་གྲགས་ཆེ་མང་པོ་ཅིག་ཡོང་གི་ཡོད། ཡིན་ན་ཡང་ཁོ་རང་དྷ་རམ་ས་ལ་ལ་ཕེབས་བྱས་གོང་ས་མཆོག་མཇལ་ཁ་བཅར་ཚར་བའི་རྗེས་སུ་སྐུ་པར་དང་ཐང་ག་དང་ཆ་ཚང་ཁོ་རང་དཔེ་སྐོར་ཆེ་ཐག་ཆོད་ལས་ཁུངས་ལ་འགྲེམས་སྤེལ་ཞུས་བཞག་ཡོད་རེད། དེ་ནས་བྱས་བྱས་ནི་རྒྱ་ནག་ནས་ཡོང་མཁན་ཉུང་རུ་འགྲོ་གི་འདུག་ཧ་ལམ་ཡོང་གི་མི་འདུག་སྔོན་མ་ཡིན་ན་རྒྱ་ནག་སློབ་ཕྲུག་ཚོ་ལ་ཁོ་རང་སྦྱིན་བདག་དེ་བྱེད་ཀྱི་ཡོད་པས། ལོ་གསར་སྐབས་ལ་འཚམས་འདྲིའི་གི་ཡིག་ཆ་མཚམས་མཚམས་ཁོ་རང་ཡི་གེ་དེ་འབྱོར་ཡོང་གི་ཡོད་དེ། འདིའི་རྗེས་ལ་ནི་གོང་ས་མཆོག་སྐུ་པར་དང་འདི་གས་ཚང་མ་ཕ་གིར་འགྲེམས་སྤེལ་བྱས་ཡོང་དུས་སྒང་ལ་རྒྱ་ནག་ནི་འབྲེལ་བ་ཧ་ལམ་ཆད་སོང་སྟེ། ཡིན་ན་ཡང་ཁོ་རང་ཁྱད་པར་ཆད་མི་འདུག་ཁོ་རང་ཨེམ་ཆི་ད་སྙན་གྲགས་ཆེན་པོ་ཞེ་དྲག་རེད། དེ་མིན་དུས་སྒང་ལ་ནི་རྒྱ་ནག་གཞུང་གི་གཟིགས་སྟངས་དང་ནི་འདི་འདྲས་ཡིན་པ་ཡིན་ན་ཁྱད་པར་ཆད་མི་འདུག་ང་སྐུ་པར་དང་འདི་གའི་རྩ་ནས་ལས་ཁུངས་ནས་མར་ཕབ་ཡ་མེད། སུ་ང་ཐུག་ག་ཡོང་དགོས་ཡོད་པ་ཡིན་ན་ཡང་ད་སྐུ་པར་འདི་བརྗེད་འགྲོ་དགོས་རེད་ཅེས་བྱས་ཁོ་རང་གོང་ས་མཆོག་ལ་ནི་ཧ་ལས་པའི་བརྩི་བཀུར་ཆེན་པོ་འདི་འདྲས་བྱེད་མཁན་ཞིག་རེད་བསྡད་ཤག་ཨ་ད་བོད་མིའི་སྒྲིག་འཛུགས་དང་བོད་རྩ་དོན་ལ་རྒྱབ་སྐྱོར་ཆེད་དུ་ཨ་ནི་ཁོ་རང་དེ་ཏ་ཀ་སུ་གཟེངས་རྟགས་དེ་ཕུལ་གྱི་ཡིན་ཞེས་བྱས་འདུག་ཞེས་བྱས་ལན་འབྱོར་ཡོང་དུས་སྒང་ལ་ནི་ཁོ་རང་གིས་ད་ག་ཟེར་དགོས་རེད། ཁ་ཞེ་གཉིས་མེད་ཐོག་ནས་ཤེས་ཡོན་ཕན་པ་དང་བོད་མིའི་སྒྲིག་འཛུགས་ལ་ཕན་པའི་ཁོ་རང་ཕྱག་རོགས་གནང་བ་མ་ཚད་ཨ་ནི་ད་ཁོ་ཏ་ཀ་སུ་གཟེངས་རྟགས་ཅིག་བྱས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཐེངས་དང་པོ་ཕུལ་གྱི་ཡིན་ཟེར་དུས་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཚབ་བྱས་བྱས་གཞི་རྩའི་ད་ང་ད་ལྟ་སྲིད་སྐྱོང་ལས་ཐོག་ཆགས་ཡོད་དུས་སྐབས་ལ་གཞུང་འབྲེལ་སྐབས་ལ་ང་ལ་ཅིག་གཟེངས་རྟགས་དང་གསོལ་རས་དང་ག་རེ་རག་པ་ཡིན་ནའི་ཡང་ཨ་ནི་བཀའ་ཤག་ང་ཚོའི་ཁང་པའི་ནང་ལ་འགྲེམས་སྤེལ་བྱས་ནས་བཞག་ཡ་རེད་མ་གཏོགས་ང་སྒེར་ལ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་གཞི་རྩའི་ད་ཁོ་རང་ང་སྒེར་མིང་ཅིག་བོས་ཡོང་གི་ཡོད་རེད་དེ། ང་ད་ལྟ་སྲིད་སྐྱོང་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ཁོ་རང་གཟེངས་རྟགས་ཕུལ་ཡོང་དུས་སྒང་ད་འདི་ང་ཚོ་བཀའ་ཤག་རང་གི་ལས་ཁུངས་དང་བོད་མི་སྒྲིག་འཛུགས་རང་གི་ཆགས་ཡོད་དུས་སྐབས་ལ་ངས་བོད་མི་སྒྲིག་འཛུགས་ལ་ཁོ་རང་གཟེངས་རྟགས་ཕུལ་བ་དེར་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལ་ནས་ད་ག་ཟེར་དགོས་རེད། སྲིད་སྐྱོང་གང་ཟག་གཅིག་གིས་ཨ་ནི་གང་བྱས་ཡོད་མ་རེད། གཙོ་ཆེ་ཤོས་ང་དེ་ཕྱག་རོགས་བཀའ་བློན་རྣམ་པ་གི་དུས་རྟག་ཏུ་བཀའ་ཤག་ནང་ང་ཚོ་ད་མ་གཞི་ནས་མཉམ་འདུས་ཀྱི་འགན་འཁྱེར་བའི་ཐོག་ནས་འགྲོ་བསྡད་དགོས་པ་རེད། འདི་ནང་ནས་ད་བོད་མི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་ཨ་ནི་མཛད་གཙོ་རྣམ་པ་ཚང་མས་འགན་འཁྱེར་བའི་ཐོག་ནས་ཨ་ནི་དམིགས་བསལ་རང་དབང་ཅན་གྱི་སྡེ་ཚན་ཁག་གཉིས་ཨ་ནི་ད་རྩིས་ཞིབ་དེ་ང་ཚོ་ཞུས་མ་དགོས་པ་རེད། ལས་ཁུངས་ཚང་མ་རྩིས་ཞིབ་དང་རྩིས་ཞིབ་ནི་ཡིག་ཆུང་ཆུང་ཆུང་སླེབས་ཡོང་དུས་སྒང་ལ་ཚང་མ་ཚ་བིར་བིར་བྱེད་དགོས་པ་ད་མཛད་གཙོ་རྣམ་པ་ང་ཚང་མ་འདི་གཟི་བརྗིད་དང་ལྡན་པའི་མང་གཙོ་ཀ་བ་གསུམ་ཡོད་བཞག་པ་དང་རྩིས་ཞིབ་ལས་ཁུངས་ཡིན་པ་ཡིན་ནའི་ང་ཚང་མས་ཆེ་མཐོང་བརྩི་བའི་ཐོག་ནས་ཨ་ནི་ད་ག་ནང་བཞིན་འདེམས་བསྐོ་ལྷན་ཁང་ནས་བཀའ་ཤག་བར་ལ་ཡིག་འབྲེལ་ཕར་ཚུར་ཡོང་བསྡད་དགོས། མཚམས་མཚམས་མཐུན་མ་མཐུན་ཡོང་གི་ཡོད་རེད་དེ། ཡིན་ནའི་ཡང་ལྷན་ཁང་ཚང་མས་འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་བྱས་འགྲོ་གི་ཡོད་དུས་སྐབས་ལ་ཨ་ནི་ང་ཚོ་མང་གཙོ་ལམ་ལུགས་ཐོག་ནས་འགྲོ་གི་ཡོད་པ། གོང་ས་མཆོག་གི་ཕྱག་གནང་དང་དགོངས་པ་གཞིར་བཟུང་ང་ཚོ་མང་གཙོ་ལག་བསྟར་བྱས་པ་འདི་འཛམ་གླིང་སྤྱི་ཡོངས་ལ་ངོམས་སུ་ཆོག་པ་ཆགས་བསྡད་ཡོད་རེད། དམིགས་བསལ་ད་སྐྱབས་བཅོལ་བ་ས་ཡ་6་འཛམ་གླིང་ན་ཡོད་བཞག་པ་འདི་གའི་ནང་ལ་བསྡུར་བ་ཡིན་པ་ཡིན་ན་ཕལ་ཆེར་བོད་མི་སྒྲིག་འཛུགས་འདི་ཚགས་ཚུད་ཤོས་རེད་ཞེས་ཞུས་པ་ཡིན་ནའི་ཡང་ཞུ་ཆོག་གི་རེད་བསམ་གྱི་འདུག་དེ་ཕལ་ཆེར་ད་སྐྱབས་བཅོལ་བ་མང་པོ་ང་ཚོ་མཁས་པ་དེ་འདྲའི་གནད་ཡོད་མི་སྣ་མང་པོ་ཐུག་གི་ཡོད་རེད། ཁོ་རང་ཚང་མས་ཟེར་གྱི་འདུག་འདི་འདྲའི་སྒྲིག་འཛུགས་ཚགས་ཚུད་པོ་ཡོད་པ་མང་གཙོ་ཀ་བ་གསུམ་གཙོས་པའི་རང་དབང་ཅན་གྱི་སྡེ་ཚན་ཁག་ཡོད་པ་འདི་གས་ཨ་ནི་འདི་འདྲས་ཡོད་མ་རེད་ཞེས་བྱས་ཨ་ནི་དུས་རྟག་ཏུ་གསུང་མཁན་དེ་འདྲ་མང་པོ་ཡོང་གི་འདུག་འདི་སོང་ཙང་ང་ཚང་མ་དགའ་སྤོབས་བྱེད་དགོས་ཡ་ཅིག་རེད་བསྡད་ཤག་འདི་སོང་ཙང་ད་རིང་འདི་ཏ་ཀ་སུ་གཟེངས་རྟགས་འདི་གཞི་རྩའི་ད་ངས་བརྒྱུད་བྱས་ཨ་ནི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་པ་ཚང་མས་ཀྱི་ད་དུས་རྟག་ཏུ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་བྱས་འགན་འཁུར་བཞེས་པ་གི་གཟི་བརྗིད་དང་འཇོན་ཐང་དང་གྲུབ་འབྲས་སྨིན་པ་དེ་ལ་ངོས་འཛིན་པའི་ཐོག་ནས་ད་ལན་ཏ་ཀ་སུ་གཟེངས་རྟགས་གནང་བ་དེ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་འདི་མཉམ་དུ་ཏ་ཀ་སུ་གཟེངས་རྟགས་མཉམ་དུ་ད་ཉི་ཧོང་གི་ད་སྒོར་ས་ཡ་10་རེད་པ། ས་ཡ་10་ཟེར་ད་ཌོ་ལར་འབུམ་གཅིག་མན་ཙམ་དེ་འདྲ་ཞིག་ཡོད་ས་རེད། འདི་ད་ང་ཚོའི་ཁོ་རང་གི་ད་བོད་མི་འདི་སྒྲིག་འཛུགས་ཀྱི་རི་ཟི་ལེན་སི་དང་ཨ་ནི་ཨེ་ཇུ་ཀེ་ཤན་ཟེར་ཡོང་དུས་ད་འདི་ཨ་ནི་ཤེས་རིག་ལས་ཁུངས་ལ་ཕུལ་ཡ་ཡོད་པ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་དུས་རྟག་ཏུ་ད་ཤེས་ཡོན་ཡར་རྒྱས་གཏང་དགོས་རེད་ཅེས་དགོངས་པ་བཞེས་མཁན་ཡོད་དུས་སྒང་ལ་ནི་ཤེས་ཡོན་བརྒྱུད་བྱས་ཨ་ནི་ང་ཚོ་མ་འོངས་སོན་རྩ་ཚོ་སོ་སོའི་རྐང་པ་ལངས་ཐུབ་ཡ། རྩ་དོན་རྩོད་ཡ་གི་ཨ་ནི་འགོ་ཁྲིད་ཆགས་ཐུབ་ཡ་གི་རེ་བ་བྱས་བྱས་ཨ་ནི་འདི་ཨ་ནི་ཤེས་རིག་ལས་ཁུངས་ལ་ཨ་ནི་ཕུལ་བཞག་པ་ནི་ཡག་ཤོས་རེད་ཤག་ལགས་འོང་། ད་རིང་དེ་ཏ་ཀ་སུ་རེད། ཁོང་གི་ཕྱག་རོགས་རེད། ཆེད་དུ་མངགས་ནས་ས་ཉི་ཧོང་ནས་ཁ་སང་ཕེབས། དྷ་རམ་ས་ལ་ཕེབས། ད་ག་རང་ཆེད་དུ་ཕེབས་ཤག་འདི་ནི་ཕར་ལོག་འགྲོ་མཁན་རེད་ཤག་ཁོ་རང་ང་ཨ་ནི་བོད་དོན་ཧ་ལས་པའི་རྒྱབ་སྐྱོར་ཡོད། ད་ག་རང་ཆེད་དུ་དེ་བཅར་བ་ཡིན། འདི་ནས་ཕར་ཕེབས་ཚར་བའི་གཞུག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་ད་ལྟ་གསུངས་པ་ནང་བཞིན། ཁོང་ལྟ་བུ་ཨ་ནི་ཉི་ཧོང་ནང་ལ་མི་སྣ་ག་ཚོད་མང་བ་ཡིན་ནའི་ཡང་དགའ་བསུ་ཞུ་ཡ་ཡིན། ཁོ་རང་གིས་ད་རོགས་པ་ངོ་ཤེས་པ་འདི་གའི་ཚང་མ་ལ་ཡིན་ནའི་བོད་དོན་སྐོར་ནས་གསུང་རོགས་གནང་། ཨ་ནི་རྒྱབ་སྐྱོར་ཡིན་ནའི་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ང་རང་སྒེར་ཐོག་ནས་ཡིན་པ་ཡིན་ནའི་ང་རང་ད་བཟའ་ཟླ་དང་བུ་མོ་ཡིན་ནའི་ད་ད་རིང་སློབ་གྲྭ་ནས་འཛིན་གྲྭ་གཉིས་ད་གཡུག་ཞིག་ཡར་འཐེན་དགོས་དུས་ཕ་མ་ཡིན་པའི་ཆ་ནས་ཡིག་ཚད་ལས་ཀ་ལ་སེམས་ཁྲལ་ཡོང་གི་འདུག་དེ་ཡིན་ནའི་ད་ཏ་ཀ་སུ་ཁོ་རང་དུས་རྟག་ཏུ་ད་ང་ཚོ་ཉི་ཧོང་མཇལ་གྱི་ཡོད་དུས་ཁ་ལ་ནི་ང་བཟའ་ཟླ་དང་བུ་མོ་གིས་ཁོ་རང་དེ་བཅར་བྱས་ད་རིང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ཐུགས་རྗེ་གནང་། མཐའ་དོན། ད་ལྟ་ཌོག་ཊར་ཏ་ཀ་སུ་དང་ད་ནང་བཞིན་གྱི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་པ་གཉིས་ལ་ཡ་དེ་ནས་མ་ད་ལྟ་གཟེངས་རྟགས་འབུལ་བཞེས་མཛད་པ་དང་བཀའ་སློབ་གནང་བ་དེ་གྱད་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་ང་ཚོ་ལས་བྱེད་ཚང་མའི་ངོས་ནས་ཡ་ཨ་ནི་སླར་ཡང་ཨ་ནི་ཌོག་ཊར་ཏ་ཀ་སུ་སྟངས་དཔྱལ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཟེར་བྱས་ནས་ཕྱག་ཅིག་བརྡབ་རོགས་གནང་ཞུ་ཡས་ཡིན།